བོད་ཡིག་ཆ་བཞག་ནས་འཛམ་བུ་གླིང་འདི་སྒང་གི་སྐད་ཡིག་རྙིང་ཁུངས་ཀྱི་གྲས་ནས་གཅིག་རེད་འདུག་བ། བོད་ཡིག་ཨ་ནི་བོད་ཡིག་སོ་སོ་ཟུར་ཟའི་གི་བོད་ཡིག་ཅིག་ཡོད་པ་ཙམ་དུ་མ་ཟད་པའི་བོད་ཡིག་འདི་ནང་ལ་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པར་འགྲེལ་བཤད་རྒྱབ་ཐུབ་མཁན་གྱི་ཡི་གེ་འདི་བོད་ཡིག་མ་གཏོགས་མི་འདུག་ག་རྒྱ་ཡིག་གིས་རྒྱབ་ཐུབ་ཀྱི་མི་འདུག་ག་ལེགས་སྦྱར་ད་མཁས་པ་རེ་ཟུང་མ་གཏོགས་ཡོད་མ་རེད། བེད་སྤྱོད་མཁན། འདི་ནས་ཧིན་དི་གིས་རྒྱབ་ཐུབ་ཀྱི་མ་རེད། ཨ་ནི་དབྱིན་ཇི་ནི་ག་བ་ག་བ་ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གིས་ཅིག་གི་ལྟ་གྲུབ་གཏིང་ཟབ་པོ་ཡོད་བསྡད་པ་དེ་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་རེད། དེ་ཙང་ཀ་ཁོ་བསྟན་པ་སྤྱི་ཡི་བསམ་བློ་བཏང་པ་ཡིན་ནའི་ཤེས་ཡོན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་བོད་ཡིག་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ནའི་ང་རང་ཚོའི་ཡི་གེ་རེད། བོད་ཡིག་ལ་དང་དོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་གི་བོད་རང་གི་བོད་ཡིག་འདི་ཡག་པོ་སྦྱང་། དེའི་རྨང་གཞིའི་ཐོག་ནས་རྒྱ་སྐད་རྒྱ་ཡིག་ཡག་པོ་སྦྱང་། དེ་ནས་ཡི་དེང་སྐབས་ཀྱི་ཚན་རིག་གི་རྩིས་ཀྱི་རིག་པ། དངོས་ཁམས་རིག་པ། ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། ང་ཚོ་ཚང་མ་བོད་རིགས་ཚང་མ་གཅིག་པ་རེད། མི་རིགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཚང་མ་བྱུང་། དེའི་ཐོག་ནས་ལས་བྱེད་པ་དང་མང་ཚོགས་གཉིས་བར་ལ་ཡིན་ན་མཐུན་སྒྲིལ་བྱེད། མང་ཚོགས་ཀྱིས་ཡིན་ན་ཡང་ལས་བྱེད་པ་ལ་བརྩི་འཇོག་བྱེད་དགོས། ལས་བྱེད་པ་ཡིན་ན་ཡང་མི་མང་ལ་ལྷག་བསམ་རྣམ་དག་གིས་ཞབས་འདེགས་ཞུ་དགོས། ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། མ་འོངས་པའི་བོད་ཀྱི་ཅིག་སོན་རྩ་ཟེར་ནས་རག་འདུག་མ་འོངས་པའི་ད་བོད་ཀྱི་རེ་བ་རྒྱག་ས་རུ་དེ་གཞོན་སྐྱེས་ཚོ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་ཡིན་དུས་ཙང་ནས་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ཅིག་དེང་དུས་ཀྱི་ཤེས་ཡོན་ཕྱུག་པོ་ཡོང་ཡག་དེ་ད་གལ་ཆེན་པོ་ཡིན་པ་བཤད་མ་དགོས་པ་བྱས། ཨ་ནི་དེའི་ཐོག་ལ་ཡ་གལ་ཆེ་ཤོས་དེ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་མེས་པོ་ཚོས་ཀྱི་ཤུལ་དུ་བཞག་པའི་གི་སྐད་ཡིག་རེད། རིག་གནས་རེད། ཨ་ནི་དེ་གི་དེ་ལ་ཡ་ཨ་ནི་ང་ཚོས་ཀྱི་འཐུས་ཤོར་མེད་པ་བྱས་བྱས་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་ཞིག་དགོས་ཡག་དེ་ད་གལ་ཆེན་པོ་ཡིན་པ་ཅིག་དཔེ་གསལ་དང་གསལ་བཞིན་པ་རེད་རེད། དེ་རིང་ཡིན་དུས་ཙང་ད་ང་རང་གིས་ད་དུང་དེའི་ཐོག་ལ་ཡང་ཅིག་ག་རེ་ཞུ་ནན་ཏན་བྱེད་ཅིག་ཞུ་ཡག་ལ་ཡང་ད་ང་ཚོ་བོད་པའི་གི་སྤྱི་བཏང་གི་ད་ཆོས་དང་རིག་གཞུང་ད་དེའི་གི་རྩ་བ་དེ་ཡང་གཙོ་བོ་དེ་ད་སྐད་དང་ཡི་གེ་དེ་ཆགས་བསྡད་འདུག་ཨ། བོད་པའི་གི་སྐད་ཡིག་སྦྱང་ཡག་དང་། ཨ་ནི་སྐད་ཡིག་སྦྱང་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བོད་ཀྱི་སྐད་ཡིག་དེ། དེང་སང་འཛམ་བུ་གླིང་གི་ཐོག་ལ་ཡ། ད་གང་ལྟར། ཁོ་ཅིག་ལོ་རྒྱུས་ཡོད་བསྡད་པ། ད་ནང་བཞིན་གྱི་ཅིག་སྐད་ཡིག་ཁོ་རང་ཚད་མཐོན་པོ་རུ་ཅིག་ལྷག་པར་དུ་ཅིག་དམ་པའི་ཆོས་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་སྐད་ཡིག་ཚད་མཐོན་པོ་རུ་ཅིག་ཆགས་བསྡད་ཡོད་རེད། སྐད་ཡིག་ཕྱུག་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོས་ཅིག་བོད་པའི་སྐད་ཡིག་སྦྱང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཡིན་ནའི་ཅིག་ང་ཚོ་བོད་པ་ཚོ་ད་ག་ས་གང་ལ་ཡ་ཁ་གྲམ་བྱས་བསྡད་ཡོད་རེད། ད་ལྷག་པར་དུ་ཅིག་ཕྱི་རྒྱལ་ལ་ཡོད་མཁན་གཞོན་སྐྱེས་ཚོ་ཨ་ནི་ཆུང་དུས་ནས་ཅིག་ཁོར་ཡུག་དེ་ཨ་ནི་བོད་སྐད་རྒྱག་སའི་ད་ཁོར་ཡུག་རུ་ཅིག་མ་ཡིན་པ་བྱས་ཅིག་དབྱིན་ཇིའི་སྐད་དང་དེ་མ་ཡིན་པའི་ཅིག་སྐད་རིགས་གཞན་དག་རྒྱག་སའི་ཁོར་ཡུག་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་དེ་འདྲའི་ཞིག་གི་ཁོར་ཡུག་ཅིག་གི་ནང་ལོགས་ལ་ཡ་ཨ་ནི། ང་ཚོས་ད་ཅིག་བོད་སྐད་ཡིག་སྦྱང་མཁན་དེ་གྲངས་ཉུང་མི་རིགས་རུ་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་ད་ཅིག་ཁོར་ཡུག་གི་དབང་གིས་ད་ང་ཚོ་ཅིག་ཡང་ཅིག་གཞོན་སྐྱེས་མང་པོ་ཅིག་བོད་སྐད་རྒྱག་མ་ཐུབ་པའམ་རྒྱག་ད་ག་ཚོད་ཅིག་རྒྱག་ལ་ཡང་ཅིག་ག་རེ་ཨ་ནི་རེ་བ་རྒྱབ་པ་ནང་བཞིན་རུ་ཅིག་ཡོང་གི་མེད་པ་རུ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཡོད་རེད། ད་ཡིན་ནའི། ག་རེ་ཞུ་དགོས་རེད། ད་ཅིག་ང་ཚོའི་གི་ཕར་བོད་གངས་ཅན་ལྗོངས་ལ་ཡང་ཕ་ཡུལ་བོད་གངས་ཅན་ལྗོངས་ལ་ཕར་གཟིགས་པ་ཡིན་ན་ཁོ་རང་ཚོ་ད་གཞོན་སྐྱེས་མང་པོ་ཅིག་ཁོ་རང་ཚོ་ལ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེ་ཡིན་ནའི་དེའི་གི་ནང་ལོགས་ལ་ཡང་ཁོ་རང་ཚོའི་གི་སེམས་ཤུགས་ག་འདྲ་སྐྱེ་གི་འདུག་རེད་པ། ཨ་ནི་བོད་ཀྱི་ཅིག་ཕ་སྐད་ཀྱི་དོན་དག་ལ་ཡང་ཨ་ནི་ཅིག་མི་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་གིས་དེའི་ཐོག་ལ་ཡང་གཏམ་བཤད་བྱེད་ཡག་རེད། དེའི་ཐོག་ལ་ཡང་ཅིག་ལས་འགུལ་མང་པོ་སྤེལ་གནང་གི་འདུག་བ། བྱས་ཙང་དེ་ཚོ་ལ་ཡང་ལྟ་ཡོང་དུས་ཙང་ན་ང་ཚོ་ཅིག་ཕྱི་རྒྱལ་ད་རང་དབང་ལུང་པའི་ནང་ཡོད་བསྡད་པའི་མི་ཅིག་བོད་པའི་གཞོན་སྐྱེས་ཚོས་ཀྱིས་ད་ཁོ་རང་ཚོ་ལ་ལྷག་པ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ཅིག་བློ་ཕམ་མ་དགོས་པ་ཅིག་དེ་འདྲ་ཅིག་བྱེད་ཡག་གི་ད་གོ་ག་རེ་ཞུ་དགོས་རེད། གོ་སྐབས་མེད་པ་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ང་ཚོ་ཚང་མས་ཀྱི་ཅིག་འཐུས་ཤོར་མེད་པ་བྱས་བྱས། གཞོན་སྐྱེས་ཚོའི་ཕ་མ་ཡིན་ན་ཕ་མའི་ངོས་ནས་ཡིན་ན་ཡང་འགན་འཁུར་དགོས་ཡག་ཅིག་རེད། གཙོ་བོ་ད་གཞོན་སྐྱེས་ མི་རེ་ངོ་རེ་ནས་རང་རང་སོ་སོའི་ངོས་ནས་ཨ་ནི་བོད་ཀྱི་སྐད་ཡིག་ལ་དོ་སྣང་བྱས་འགྲོ་བ། ཨ་ནི་བོད་ཀྱི་ཅིག་རིག་གཞུང་ལ་ཡང་དོ་སྣང་བྱས། ད་བོད་ཀྱི་རིག་གཞུང་ལབ་དུས་ཙང་ན་ད་གཙོ་བོ་སྐད་ཡིག་དེ་རེད། དེའི་ཐོག་ལ་ཡང་ཅིག་བོད་པའི་ཁ་ལག་ཡིན་ནའི་རེད། བོད་པའི་གི་དུག་སློག་ཡིན་ནའི་རེད། ཨ་ནི་ད་ནང་བཞིན་གྱི་བོད་པའི་གི་ད་ཅིག་ནང་པ་སངས་རྒྱས་པའི་ཆོས་ཡིན་ནའི་རེད། ད་འདི་གི་དེ་གོ་ག་རེ་ཟེར་གལ་ཆེ་ཤོས་རུ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཅིག་མི་རིགས་གཅིག་པའི་མུ་མཐུད་ནས་གནས་ཡག་ལ་ཡ། ད་གང་ལྟར་ཅིག་སྐད་ཡིག་དང་། ཅིག་ཆོས་དང་། ད་ག་ནང་བཞིན་གྱི་ཅིག་རིག་གཞུང་དང་ཨ་ནི་ཅིག་གོམས་སྲོལ་དང་། ཆས་གོས། ཐ་ན་ཅིག་ཁ་ལག་ཟ་སྟངས་ཚུན་ཆད་འདི་ག་ཚང་མ་ལ་ཁོ་ཅིག་མི་རིགས་ཅིག་གནས་ཡག་ལ་ཁོ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཡ་ཅིག་དང་། ད་མི་རིགས་དེའི་གི་རང་བཞིན་མཚོན་བྱེད་ལ་ཡ་ད་ཁོ་མཚོན་བྱེད་གི་རིགས་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་དུས་ཙང་དེ་གི་དེ་ཚང་མ་ལོ་ང་ཚོའི་གི་རྒྱུན་འཛིན་བྱེད་ཐུབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བསམ་དྲན་གྱི་འདུག། ཡུ་ཡུ། ལྷ་མོ། ཨ་ལོ། བུ་ཆུང་། ཨ་འགྲེང་བུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ལ་གི་གུ་ཅ་འོ། ཨ་གི་གུ་ཨི། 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 ཨ་ལ་ཞབས་ཀྱུ་ཅ་འོ། ཨ་ཞབས་ཀྱུ་ཨུ། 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 ཨ་ལ་འགྲེང་བུ་ཅ་འོ། ཨ་འགྲེང་བུ་ཨི། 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 ཨ་ལ་ན་རོ་ཅ་འོ། ཨ་ན་རོ་ཨོ། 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 ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ཡི་གེ་ཆུང་བའི་ཁམས་ལྔ་ཐིག། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། བོད་ཡིག་འདི་བོད་ཀྱི་རིག་གཞུང་འཕེལ། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། ཨ་ནི་དབྱངས་དང་གསལ་བྱེད་གཉིས་ཀ་རེད། ཨ་སྒྲ་མེད་པའི་བོད་ཡིག་ཡིན་འགྲོ་མེད། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། དབྱངས་བཞི་སྒྲ་དང་མཐུན་པའི་ངག། ངེས་པར་ཨ་སྒྲ་སྦྱར་དགོས་ཡོད། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། ཨ་ར། ས་སི། སྤྲེའུ། ཝ་མོ། ར་ཕྲུག། ཡ། ད་ང་ཚོ་མཉམ་དུ་བཏང་ང་། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ལ་གི་གུ་ཅ་འོ། ཨ་གི་གུ་ཨི། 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 ཨ་ལ་ཞབས་ཀྱུ་ཅ་འོ། ཨ་ཞབས་ཀྱུ་ཨུ། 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 ཨ་ལ་འགྲེང་བུ་ཅ་འོ། ཨ་འགྲེང་བུ་ཨི། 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 ཨ་ལ་ན་རོ་ཅ་འོ། ཨ་ན་རོ་ཨོ། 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 ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ཡི་གེ་ཆུང་བའི་ཁམས་ལྔ་ཐིག། ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ།